ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོའི་སེམ་ར་ཡིག་འབེབས་མཉེན་ཆས་ལ་ཨ་ནི་ནང་གསེས་ཀྱི་སྡེ་ཚན་ཆེན་པོ་གསུམ་ཡོད་པའི་གི་དང་པོ་ལས་གཞིའམ་པྲོ་ཇེཀ་ཊི་ཟེར་བ་དེ་གི་项目ཟེར་བ་དེ་གི་སྡེ་ཚན་དེ་ངོ་སྤྲོད་ཅིག་ཡིན། དེ་ཁོ་རང་ལ་ཡིན་ན་ནང་གསེས་ཀྱི་སྡེ་ཚན་ཆེན་པོ་ལྔ་ཅིག་འདུག་ཨ། དེ་གི་དང་པོ་དེ་ལས་གཞི་འདི་གི་སྐོར་ཟེར་བ་དེ་གི་སྐོར་ནས་ངོ་སྤྲོད་ཅིག་ཡིན། དེ་འདྲ་ཡིན་ན་དེ་གི་དང་པོ་དེ་ལ་ང་ཚོ་གི་ལས་གཞི་དེ་གི་ད་ཁོ་རང་གི་ཁ་བྱང་དེ་འབྲི་དགོས་གི་འདུག་ངས་ད་ང་ཚོ་གི་ཡིག་དུས་ཚོད་མི་དགོས་ཡག་ཆེད་དུ་འདི་ནས་བླུགས་བཞག་གི་རྒྱལ་རོང་ལོག་སྐད་ཞིབ་འཇུག་ཟེར་དེ་རེད། དེ་ནས་འདིའི་མཚམས་ནས་ད་ཁྱེད་རང་གི་དེ་content language ཟེར་ན། ནང་དོན་གྱི་སྐད་ཡིག་ཟེར་གི་འདུག་ནང་དོན་དེ་ད་རྒྱལ་རོང་གི་ལོག་སྐད་ནང་ཡོད་རེད་བ། དེ་འདྲ་ཡིན་ན་བོད་སྐད་རེད། ཨ་ནི་བོད་སྐད་ནང་ང་འདི་ཐག་ཅིག་ནས་ན་ཁྱེད་རང་གི་ཨ་ནི་བོད་ཡིག་བྲིས་པ་ཡིན་ན་བོད་ཡིག་ཡོང་གི་འདུག་ཨ་ནི་བོད་སྐད། ཨ་ནི་ད་ཁྱེད་རང་གི་ལས་ཀ་བྱེད་དུས་ད་ཁོ་རང་གི་ལས་ཀ་བྱེད་ས་གི་སྐད་ཡིག་དེ་ཡོད་རེད། ད་དེ་རྒྱ་ཡིག་བེད་སྤྱོད་གཏོང་གི་ཡོད་པས་ཡང་ན་བོད་ཡིག་བེད་སྤྱོད་གཏོང་གི་འདི་ཚོ་ཚང་མ་དེ་གོང་དང་གཅིག་པ་བྱས་ནས་འདི་མཚམས་ནས་ཁྱེད་རང་གི་འདི་ནང་ལ་བྲིས་པ་ཡིན་ན་བོད་ཡིག་བྲིས་པ་ཡིན་ན་ཡང་འགྲིག་གི་འདུག་དེ་རེད། ད་འདིའི་མཚམས་ཡིན་ན་ཁྱེད་རང་གི་འགྲེལ་བཤད་འབྲི་དགོས་གི་འདུག་ལས་གཞི་དེ་གི་འགྲེལ་བཤད་ཡིན་ན་རྒྱལ་རོང་ས་ཁུལ་ཆེན་པོ་ཅིག་རེད། དེའི་ནང་གསེས་གི་ད་ས་ཆ་གང་ཡང་ད་ཡུལ་ལུང་གང་ནས་ཡིན་པ་ད་དེ་གི་ཁོ་རང་གི་དམིགས་བསལ་གི་འགྲེལ་བརྗོད་དེ་འདྲ་ཡོད་པ་ཡིན་ན་འོ་འདིའི་མཚམས་ནས་ད་འགྲེལ་བཤད་ཚང་མ་འབྲི་དགོས་གི་འདུག་དེ་འདྲ་ཅིག་རེད། དེ་ནས་contact person ཟེར་ན་ད་ང་ཚོ་གི་འབྲེལ་གཏུག་བྱེད་ས་གི་མི། དཔེར་ན་ངས་བཀྲ་ཤིས་ཟེར་བ་ཅིག་བྲིས་བཞག་གོ། བཀྲ་ཤིས་སྒྲོལ་མ་ཟེར། འོ་བཀྲ་ཤིས་དང་སྒྲོལ་མ་གཉིས་ཀ་འབྲེལ་གཏུག་བྱེད་ས་གི་མི་ཅིག་དེ་ནས་ཁ་པར་ཨང་གྲངས་དེ་ཚོ་བྲིས་ན་འགྲིག་གི་འདུག་དེ་རེད། དེ་ནས་ད་ཁོ་རང་གི་ས་གནས། ས་གནས་གི་ད་གང་ཡིན་ན་དེ་གི་དཔེར་ན་རྒྱལ་རོང་གི་ས་ཆ་དེ་དཔེར་ཆ་བཞག་ཡིན་ན་མཚོ་བདུན་ཟེར་བ་ཅིག་ངས་གོ་མྱོང་ཡོད། དེ་འདྲ་ཅིག་མཚོ་བདུན་འདྲ་འདྲ་ཟེར་ག་ན་དེ་གི་ས་ཆ་དེ་གི་དཔེ་མཚོན་བྱེད་དགོས་ད། འོ་དེ་ན་ས་ཆ་དེ་གི་ཁྱོད་རང་གི་ཞིབ་འཇུག་དང་སྐད་དེ་ཨ་ནི་སྒྲ་དང་བརྙན་དེ་ལེན་ས་གི་ས་གནས་དེ་ག་རང་གི་ཁ་བྱང་དེ་འབྲི་དགོས་གི་འདུག་དེ་ནས་འདི་ཁུར་གི་ཞིང་ཆེན་འདྲ་བོ་ཅིག་འབྲི་དགོས་གི་འདུག་དཔེར་ན་སི་ཁྲོན་ཞིང་ཆེན་འདྲ་འདྲ་དགོས་ཀྱི་ར། སི་ཁྲོན། སི་ཁྲོན་ཟེར་བྲིས་བཞག་ན་འགྲིག་གི་རེད། དེ་ཅིག་ཨ་ནི་རྒྱལ་ཁབ་དེ་ད་རྒྱ་ནག་འབྲི་དགོས་ཀྱི་ར། དེ་ཅིག་དེ་ནས་གླིང་ཆེན་ཟེར་ར་རྒྱ་ར་གི་ཚིག་གླིང་ཆེན། གླིང་ཆེན་ཨེ་ཤི་ཡ་ཟེར་ར་དེ་ར། དེ་ཅིག་དེ་ནས་ལས་འགན་ཟེར་ར་ཅིག་འདུག་ད་ཁྱེད་རང་གི་ལས་གཞི་ཨ་ནི་ག་ལ་རེད། སྒོར་མོ་དེ་འདྲ་གི་ད་སློང་མོ་འདྲ་རྒྱག་དགོས་ཀྱི་འདུག་ང་ཚོ་ལས་གཞི་ཅིག་སྤེལ་བ་ཡིན་ན་དེ་འདྲ་གི་འདི་སྤྱིར་བཏང་གི་ཁ་བྱང་འདྲ་བོ་ད་དེ་ལས་འགན་འདྲ་ཟེར་ན་འདྲ་ད་དེ་འདྲ་བོ་འབྲི་དགོས་ཀྱི་འདུག་དེ་ནས་ཁོ་རང་གི་ཟླ་ཚེས། ཨ་ནི་ག་ཚོད་དེ་ནས་ག་ཚོད་ཚོད་བར་དུ་བྱེད་ཀྱི་ཡིན་པས་ཟེར་དེ་གི་ཟླ་ཚེས། ཨ་ནི་ཁོ་རང་གི་ད་བདག་པོ་འདྲ་བོ་སུ་རེད་ཟེར་ཡ་ཅིག་ར། འོ་དེ་འདྲ། དེ་ནས་ནང་འཇུག་བྱེད་མཁན་ཟེར་ན་འདྲ་ད་དེ་འདྲ་བོ་གི་སྐོར་དེ་སུ་རེད་ཟེར་ན་འདྲ་དེ་གི་མི་སྣ་དེ་ཚོ་ད་ཚང་མ་འདི་ནས་ཞིབ་ཚགས་པོ་ཞིག་བྲིས་ཆོག་གི་ཡོད་རེད། དེ་འདྲ་ཅིག་དང་། དེ་ནས་access protocol ལབ་ན་ད་ལས་ཁོ་རང་གི་ལས་ཀ་དེ་ག་ད་བདག་དབང་བཞག་ག་ཅིག་ཡོད་ར། ད་ང་ཚོ་དེབ་ཅིག་པར་ན་བདག་དབང་ཟེར་ར་ཅིག་འདུག་ཨིན་སྐད་གི་བཤད་ཡ་ན་copyright ཟེར་རྒྱུ་ད་དེ་ཚོ་གི་རིགས་ད་ཁྱེད་རང་གི་རིགས་གང་བཞག་ཡིན་པས། དེ་ནས་དེ་ཚོ་ཚང་མ་ད་འདི་གི་འདེམས་གསེས་ལྟར་དུ་བཞག་ཆོག་གི་འདུག་དེ་རེད། ད་ཞིབ་ཚགས་པོ་དེ་དགོས་གི་ཡོད་པ་ཡིན་ན་འདི་ན་རམ་འདེགས་སྡེ་ཚན་པ་ཟེར་ར་ཅིག་རྒྱུ་དེ་གི་ནང་ནས་འདི་ན་ཁོ་རང་གི་འགྲེལ་བཤད་ཚང་མ་དེ་ནང་ལ་ཡོད་རེད། གཅིག་རེད། དེ་ནས་འདི་རེད། ད་འདི་ནང་ནས་ན་ཁྱེད་རང་གི་ཡིག་ཆ་དང་འབྲེལ་བ་ཡོད་ནོ་གི་ཡིག་ཆ་ཁ་ཤས་ཀ་ཡང་ཁོ་རང་གི་འགྲེལ་བཤད་དང་ཡང་དེ་ག་ལ་རོགས་དམིགས་བསལ་གི་ཁྱད་ཆོས་དང་ཡང་ན་ཨ་ནི་དམིགས་བསལ་གི་འགྲེལ་བརྗོད་དགོས་ས་གི་རིགས་དེ་ཨ་ནི་ཁྱེད་རང་གི་འདི་ནས་བྲིས་ཆོག་གི་ཡོད་རེད། གཅིག་དང་དེ་ནས་ཡི་གེ་དེ་བྲིས་ནས་ད་འདི་ནང་ནས་ཚུར་ལ་ནང་ཁྱེད་རང་གི་གློག་ཀླད་ནང་བྲིས། དེ་ནས་དེ་ཡིག་ཆ་དེ་འདི་ནང་ཚུར་ལ་ལེན་ཆོག་གི་ཡོད་རེད། དཔེར་ན་འདི་ཡིག་ཆ་དེ་ཡིན་པ་ཡིན་ན་ང་ཚོ་གི་དེ་འདེམས་དེ་ནས་ལེན་བཞག་གི་ཡོད་རེད། འོ་དེ་རེད། དེ་ནས་ཡིག་ཆ་དེ་ལེན་སོང་བ་ཡིན་ན་དེ་གི་ཁོ་རང་གི་ག་རེ་ལབ་དགོས་རེད། ཡིག་ཆ་དེ་ད་ག་རང་འདི་ན་སླེབས་ཡོང་གི་འདུག་ཟླ་ཚེས་དང་ཆེ་ཆུང་ལ་སོགས་པ་ཚང་མ་དེ་ནས་ལྟ་ཆོག་གི་འདུག་དེ་ནས་ཁྱེད་རང་ང་ད་ཡི་གེ་འབྲི་དགོས་དགོས་ན་ད་ནོ་འདི་ག་རེ་ལབ་དགོས་རེད། མཆན་ཟེར་དགོས་ར། མཆན་འདི་ཚོ་ཚང་མ་དེ་འདི་ན་བྲིས་ཆོག་གི་འདུག་འོ་དེ་རེད། དེ་འདྲ་ཅིག་རེད། ད་འདི་གི་གོང་གི་སྡེ་ཚན་གསུམ་པོ་དེ་ཨ་ནི་ཁོ་རང་གི་འགྲོ་སྟངས་འདྲ་བོ་དེ་འདྲ་ཟེར། དེ་ནས་ཡང་ད་འདི་གི་ལས་ཀ་བྱེད་སྟངས་དེ་མ་ཤེས་པ་ཡིན་ན་འདི་ན་སྔོན་པོ་བྱེད་རྒྱུ་བསྟན་པ་ཡིན་ན་ཡང་ཁོ་རང་གི་རམ་འདེགས་བྱེད་མཁན་གྱི་ཚན་པ་དེ་རེད། འོ་དེ་ཞུ་གི་ཡོད། དེ་ནས་ད་ལས་གཞི་སྤྱིར་བཏང་གི་ལས་གཞི་ཟེར་བ་དེ་འདི་ཨ་ནི་ལས་ཀ་དེ་ཚོ་རྒྱ་ཆེན་པོ་བྱས་ནས་ཟེར་ཡིན་ན་ད་དམིགས་བསལ་གྱི་ཕན་ཐོགས་ཞེ་དྲག་ཡོད་ས་རེད། རྒྱུ་མཚན་ལས་ཀ་མང་པོ་བྱས་ཡོང་དུས་ན་ལས་གཞི་གི་ཡིག་ཆ་དང་འབྲེལ་ཡོད་རྒྱུ་ཆ་མང་པོ་ཞིག་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ན་དགོས་ངེས་ཅིག་རེད་མ་གཏོགས། ཡང་མི་སྒེར་གྱི་ད་ཐེངས་མ་གཅིག་དང་གཉིས་ཀ་ལས་ཀ་བྱས་ན་ཡིན་ན་ཡང་དམིགས་བསལ་གྱི་འདི་འདྲ་ཞིབ་ཚགས་པོ་དེ་བྱེད་དགོས་ཡག་གི་ངེས་པ་ཡང་མི་འདུག་ཐད་ཀར་ཨ་ནི་ལས་འགན་ཟེར་ས་དེའི་ནང་ནས་འདི་ཡི་གེ་ཕབ་བཞག་ན་འགྲིག་གི་འདུག་འོ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།